འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ད་ཁོ་ལ་ད། ང་ཚོ་དེ་སུད་སི་ལ་ཡོད། སུད་སི་ད་ག་ཤག་མོ་ད་ཕྱི་རྒྱལ་ག་ལ་གདོང་འདྲེ་གི་དུས་ཆེན་ཚོགས་འདུག་Oh my god. Scary. ཚང་མ་མཐོང་དེ། Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ག་ག་དེ་མེ་གའོ་ཆུ་དེ་རིང་ཆེ། དེ་དུ་མཐོང་དེ། ད། Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉིན་ནོ་དེ་ངའི་འགོ་ཚུགས་ཡིན་ད་ར། དེ་རིང་གཟའ་པ་སངས་ར། ཨ་ནི་ང་གུང་སེང་ཡིན་ར། ཨ་ནི་དེང་སང་སློབ་གྲྭ་ལ་ཡོད་རེད། ཨ་ནི་ད་ལས་ཀ་འགྲོ་ཡིན་ར། ལས་ཀ་འགྲོ། ཨ་ནི་ང་ཚོ་ད་ཕྱི་ལ་དེ་བ་དེ་ཁྱིམ་ངན་འགྲོ་སོང་ར་ག་ག་རྗེས་ལ་ངས་དེ་སྟེང་སྟེང་ཆེ་བ་ཅིག་ལ་མ་རེད། དེ་རིང་དེ། དུས་ཚོད་མང་པོ་མེད། ང་གྲ་སྒྲིག་བྱེད་དེ། ཡང་གཙང་མ་ཐིག་དེ་ནང་ལོགས་ལ་བློ་ཡོད་མ་རེད། So hi guys, hi ག་ག་family ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ག་གྲ་སྒྲིག་བྱེད་ཚར། ད་ད་གིན་ག་ག་ཨིན་ཊྲོ་བྱེད་ཚར་སོང་ར། ཨ་ནི་ག་ག་ག་ཁ་ཆེ་སྟོད་བ་མིག་ལོ་ལྟ་ཡིན་ཅིག་གསང་སྤྱོད་མ་ཐོས་ས་ཉེ་ཙ་ཡིན་པ། ཡ་ད་ང་ཚོ་ད་ལྟ་ཕྱི་ལོགས་ལ་འགྲོ་ཡ་ར། དེ་རིང་ག་ག་གུང་སེང་རེད། ཨ་ནི་སང་ཉིན་གུང་སེང་། དེ་རིང་དང་སང་ཉིན་ཏིས་ལྷོད་ལྷོད་དུ་ཡོད། ཨ་ནི་འོ་འདི་ཕྱི་ནས་དེ་རིང་ང་ཚོ་དགོང་དག་ད་ལྟ་དེང་སང་སློབ་གྲྭ་ཡོད་རེད། ད་ཆུ་ཚོད་5་པ་ཡོད་རུ་ཡོད། ད་ང་ཚོ་ཁོ་ལེན་ག་འགྲོ་ཡ་ཡིན། ཁོ་ལེན and then ང་ཚོ་ཕ་ད་ག་ས་ད་ཚོང་ཁང་ལ་འགྲོ་ཡ་ར། དེ་རིང་བརྙན་ཐུང་ཐུང་ཐུང་ཞིག་རྒྱག་དགོས་བསམ་སོང་། སོ་དེ་བཞིན་རྣམ་པ་ཚོ་ལ་ངས་ད་ལྟ་ནང་ནས་ཐོན་དུས་ད་རྗེས་ལ་ནང་ལ་ཚུར་སླེབས་དུས་ཨེན་ཌིང་ག་ཅིག་ངས་མགོ་ནས་གཞུག་བར་དུ་ཚང་མ་སྟོན་གོ། ཡ། ཨ་ནི་ག་ག་ལ་ལྟ་དང་། ཨ་ནི་མུ་མཐུད་གཟིགས་བསྡད་རོགས་གནང་། ག་ག་དེ་ཤི་ད་དོ་ལོ་སྟོན་བ་ནི། ག་ག་དོ་ལོ་སྙིང་རྗེ་ཁྱོད་ཡར་དེ་རིང་། ག་ཡོད་དེ། ཐུང་དེ། ལས་བྱ། ཨ་ཅི་ཅི་ཅི། སློབ་གྲྭ་སྐྱིད་པོ་བྱུང་ཟེར་མ། ཨ་མ། ཨ་མ། མ་མི། ཨ་མ། ཀི་ཌར་གར་ཌེན་ལ་ཨ་ཧྥི་རི་ཀ་བཏང་། ཨ་ཧྥི་རི་ཀ་བཏང་ཟེར། ཝའོ། བཏང་ཡིན་པས། མཉམ་དུ་བཏང་ཡིན་པས། ད་དེ་ན་རུ་ས་པི་ད། ཡ། ལ། ག་འདྲ་བཏང་བ་གཅིག་བཏང་ད། སློབ་གྲྭ་སྐྱིད་པོ་བྱུང་ཟེར། ཡ། ད་ཤོག་ད་ཤོག་ནང་འཛུལ་དྲང་མོ་འདུག་ད་དེང་སང་ལི་སུ། མ་མི་ཀུ་དེ་ཡིན་པ་དེ་རིང་། ཕ་སི་ན་ག་ཅི་ཡོད། སྤུ་གུ་ལེགས་ཀྱི་ལེགས་མེད་ལ་ནས་ཨར་མ་ལུན་ཆགས་གི་འདུག་བཏང་ཞིག་གོ་ཞིག་ཕ་སི་ན་ག་ཅི། ཨོ་ཁྱེད་འགྲོ་གི་ཡོད་དེ་འདྲ་རེད། ཨ་ལས་འོན་ཏེ་མེད་ལ་ཚེ་ངས། ཁྱོད་འོང་ལ་མེད་ཡ། མ་རེད་མ་རེད། ཤུ་གུ་ཚོ་ལ་ག་རེ། ཁོ་ཤུ་གུ། ཨ་ལས་ཀི་ཌར་གར་ཌེན་ག་ཅི་ལ་ཡོད། ང་ཚོ་ལས་སོ་སོང་ཁ་དེ་འདྲ། ང་ཚོ་ལས་སོ། པར་ཀིང་རག་ཡ་ཁག་པོ་ཆེ་ས་རེད་ཟེར་བ། དེ་ལས་སོང་པར་ཀིང་རག་ཡ་ཁག་པོ་ཆེ་སོང་། ཆུ་ཚོད་9་བར་དུ་རེད། གཟའ་པ་སངས་ར། ཨ་ནི་འོན་ཏེ་བཞིན་དེར་འཚང་ཁ་ཡོད་རེད། ག་དུས་ནས་ཡ། ཡ་པར་ཀིང་དེ་མོ་ཊ་དེ་ཧན་མང་དོ། Oh my god. ཚོང་ཁང་དེ་ངས་འཇམ་ཞུ་སོ་ཞིག་དེ་བ་སྔས་མ། སྔས་མ་ཡོད། འདི་ཚོང་ཁང་འདི་ཡོད། ནོར་མལ་དཀྱུས་མ་འགྲོ། སྔས་མ་ང་ཚོ་འདི་ནང་འགྲམ་བསྡད་བསྡད་གོ། ནང་རྙིང་པ། ང་ཚོ་ནང་རྙིང་པ་ཡོད། ཡ། ད་ལྟ་ཡོད་ཚང་མ་རི་ནོ་ཝེ་ཤན་བྱས་ཟེར་ར། ཨེ་འདྲ་སྙིང་རྗེ་སོ་ཞིག་ཡ། ཡིན་ན་ཡང་ད་ཀམ་པི་ལིཊ་ཚར་ཡོད་མ། བསྟན་གོ་དེ་ངས་དེ་ང་འདི་ཚོ་ཡོད་མ་རེད་སྔས་མ། དེ་ཟ་ཁང་ལས་ལྷོ་ཟ་ཁང་བ། དེ་སྒུག་དེ་བྱས་ངས་ཊེ་བལ་ཊེ་བལ་སྒུག་དེ་རེད། ག་རེ་ཟ་ཡིན། པི་ཙ་མ། པི་ཙ་མ་ག་རི་ཏ། ཡེ། ཡ་ང་ཚོ་ཡ་ཟ་ཁང་ཁ་ཚིག་ནས་དེང་སང་ང་གཉིས་ཚར་གཅིག་ཟ་ཁང་གཅིག་སླེབས་ས། འོན་ཏེ་སླེབས་དེ་ཡོད། འོན་ཏེ་པི་ཙ་ཨེ་འདྲ་ཞིམ་པོ་འདུག་མེ་ནུ་དེ་རང་ཁོ་དེ་རང་བཞག་གི་འདུག་ཡ། དེ་འགོ་ཚུགས་ཟེར། མེ་ནུ་དེ་ངོ་ཤེས་ཟེར། མོ་ལ་སུའི་ཙི་ལན་ན་སྒང་ལ་ཡོད། འོན་ཏེ་པི་མོ་ལ་གཅིག་པོ། ཨ་ལེ། ཡ། གཅིག་པོ་རེད། འོ་དེ་པི་ཙ་ཞིམ་པོ་རེད། ང་ཚོ་སྒང་ལ་ཟ་ཁ་འགྲོ་ཡོད། ཡ་ཡ་ཡ། འོན་ཏེ་ཞིམ་པོ་རེད་པི་ཙ། སོ་ང་ཚོ་ད་ཁ་ལག་ཟ་ཁ་སླེབས་ཡོད། གང་ངར་ཟེར། གྲོགས་པོ་ལྟོས་ཟེར། ཨ་མ་ཙ་ཏྲི་ད། ཙ་ག་འདྲ་ཏྲོ། Why not? ཨོའི། ཨ་མ་ཙ་ཏྲི་མེ། Sad. I'm so sad. ཨ་ཕ་ལ། ཨ་ཕ་ཙ་ཡོད་རེད། ཙ་ཡོད་རེད་ཨ་ཕ་ལ། སུ་རིང་ཡོ། I love you. ཀྱུ་ལུ་ཀྱུ་ལུ། ཀྱུ་ལུ་ཤི། ང་ལ་པོ་ཨོ་གོ། ཀྱུ་ལུ་ཤི། སང་དེ་ལས་དེ་པྲི་མོ་རེ་སི་ཊོ་རན་པི་ཛི་རི་ཡ། དེང་སང་མ་ག་རི་ཏ་ཟ་ཡ་རེད། ང་དེ་ཟ་རེད། ཡ་དེ་རིང་གི་མེ་ནུ་ཟ་ ང་དེ་རེད། ཡུས་ཤོ། ཧོར། ཡུས་པེ་པར་ཟ་པེ་པར། ཡུས་ལ་ན། ང་ཚོ་དེ་ཟ་ཡ། ཤ་བ་ར་ར། ཤ་བ་ག་ཅིག་གོ་མེ་ནུ་ཅིག་ཟ་ཤ་བ་ཤ་བ་ཟ་ཤ་ངས་དེ་རིང་ཁྱོ་ཤ་བ་ཤ་བ་འདི་ཟ་ཤ། Ooh, yummy. ཁྱོད་ག་རེ་ང་། ཨ་ར་མེ་ཁྱོ་མེ་ལབ། ངེད་ཅག་དེང་སང་དང་པོ་པི་ཛ་ཟ་བ་ལ་སོང་བ་ཡང་། ཡ་ཁོ་དང་པོ་མ་ག་རི་ཏ་ རྗེས་ལ་ཁོ་པི་ལན་ཅེན་ཇི་བྱས་སོང་། རྒྱུ་མ་ཟ་ལ་རྒྱུ་མ་དང་པོམ་ཕི་རི་དེ་ཡོད་ཤི་དུ་དེ་ཟ་ལ་དེ་ཟ་ལ། དེ་ཡང་ཨ་མ་ཡང་དེ་ཁ་ལག་མ་ངན་ངན་དེ་ཤི་ཁ་ལག་ངན་མ་ཟ། འདི་ཟ་ཁང་འགྲོ་ར་ཁ་ལག་ཀ་ལི་ཁ་བྲལ། ཨ་པར་ཟ་ཡོད་ད་ཡང་ངན། 200. Ama་200 འདི་ག་ཡི་དེ། Yeah. Frau jetzt la. 200. Oh, oh my God. And who's your favorite teacher? རྒན་ལགས་ཡག་ཤོས་སུ་འདུག Oma, Oma di. Oh, Frau Brown. Yeah. Oh. Because it's Oma. Oh, you like her, right? Yeah. ཨ་ནི་ཧག་བྱེད་ཀྱི་ཡོད། Yeah. Frau Brown danke ལབ་ཡོད། དེ་སང་། དེ་སང་། ཁོ་ཚོ་འཛིན་གྲྭ་ནང་རྨོ་བྱེད་རེད་ཡིན་ཅེ་ས་མིག་དམར། མིག་དམར་ཕུར་བུ་པ་སངས་ལི་ཡོད་བསམ་སི་ཡ། ཡོད་ཡོད་དགའ་སྐྱོར་རྨོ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 ་བྱེད། ཡོད་ཡོད་ཤ་ཚོར། Frau Brown ལི་ཡ་འོ་དེ་ལ་དགའ་སྐྱོར་གོ། དེ་སང་། དེ་དུས་སོ་དྲི་མ་ཁ་གི་དེ། དྲི་མ་རེད། དེ་རིང་ཁོང་ཚོ་སློབ་གྲྭ་ལ་སོ་བཀྲུ་སྟངས་བསླབས་སི་སོ་བཀྲུ་སྟངས། ག་ནས་བྱེད་དགོས་ས་ག་ནས་བྱེད་དགོས་ས་ང་ལ་ནོར་མལ་བྱེད་དང་། ཨེན་ཀེ་ཁི། ཡག་པོ་བྱེད། ཨེན་ཀེ་ཁི། Oh, Entschuldigung. Okay, kein Problem. Wow, ice tea that's so. ཡ་ཚེ་རིང་བྱ་བ་ཚེ་རིང་ཚེ་རིང་། ཚེ་རིང་ང་ཆུ་རྒྱ་ཟེར་ཆོག་ཚེ་རིང་། ཚེ་རིང་། Good. Too cold, oh my god. Oh my god, too cold. དང་པོ་ཡ་དང་པོ་ར། ང་དེང་སང་མཉམ་དུ་འཐམ་དེ་ཡིན་པ། པ་པི་ཁྱོད་གོ་ཅི་སོ་དྲིམ་ཁ་དུ་སང་ལ། Oh my god. ངོ་ཚ། ང་ངོ་ཚ་སྐད་ང་མགྱོགས་པོ་མགྱོགས་པོ་སོ་དྲུག་འདྲ་ཡིན་པ། ངོ་ཚ་ལ། ག་རེ་ངོ་ཚ་ཡ་རེད། ཨ་ཕ་སོ་དྲི་མ་ཁ་ཡི་དེ། ཡ། ཡུ། ཡུ། དེ་བགོ་བཤའ་གི་སུན་རོ་ལེ་ས་དེ། གཉིས་ང་ལ་རེད་ལ་ཡུ་མེད་གཉིས་ཁོ་རང་ཡིན་དེ། ཕི་མོ་ལེ་ཡུ། འདུག་ལེ་པླེ་ཊ་ན་ཏི་ཡུ་འདུག་ད་ལ་ས་དེ་ཁྱེར་རེད་ལ། རོག་རེ་ཤ་ལེ། ག་ག་སུབ་ང་སྟེ། བ་ན་ན། ཡ་མི་འདུག་ཁྲོ་ཞིམ་པོ་འདུག་ཨོ་ཞིམ་བ་ན་ན་སུབ་ཞིམ་འདུག་ད་ལྟ་མི་གཏོང་། ཀི་རིམ་འདུག་ཀི་རིམ། ཞིམ་འདུག་ཨིན་ཇི་ད་ཁ་ལག་པུ་ར་ཀི་རིམ་རེད་ཀི། ཞིམ་པོ་འདུག་སུབ་སུབ་ད་གར་ཞིམ་པོ་འདུག་སུབ་ད་བྲོ་ཞིམ་པོ་འདུག་ག་ནས་ཟ་བ་རེད་དེ་ད་ག་ནས་ཟ་བ་རེད། ཟ་གི་དེ་ང་དེ་དེ་ད་ཁོ་བྲོ་ཀོ་སོ་བ་དེ། སུབ་ན་ཛང་སོ་བ་དེ་ད་ཟ་དེ། རྗེས་མ་ཕུཌ་བི་ལོག་གར་བྱེད་ལོ། བྱེད་པས། ད་ང་ཚོ་ཁ་ལག་སླེབས་སོང་། ང་ནི་པི་ཙ་ང་ཡིན། ང་ནི་པི་ཙ་ཟ་ཡ་ཡིན། ཡ་གཏུབ་གོ་དང་པོ། ཨ་ནི་པ་པི་དེང་སང་ཞིག་ཁ་ལག་སླེབས་ཏེ་དེང་སང་རྒྱུ་མ་དང་པོམ་ཕི་རིཊ་སླེབས། Bitte schön. Danke schön. Ui, Papi, looks good, Papi. ཞིམ་པོ་རེད། པ་པི་ཁ་ཞིམ་པོ་འདུག་ད་ཡང་། དེ་གའི་ང་ཚོ་ཊེ་བལ་ད་ཡང་དེ་རེད་ག་ལ་འདི་འདྲ་ག་ལ་དེ། ཨོ་དེ་རེད། མིག་སི་ཀ་ཅི་དེ། ཨོ། ཁོ་ངས་འདི་གཏུབ་གོ་ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཡ་ར་ནི་ཁ་ལག་ཟ་ཚར་རྗེས་ལ་ཐུག་གོ་ལོ། ཚང་མ་ལོ་པ། འདི་འོ་མེད་ད། དེང་སང་ཟ་ར་ཞིམ་པོ་འདུག་དེང་སང་ཟ་བྱས་ར་ཞིམ་པོ་འདུག་དེང་སང་ཟ་དེ་ཤ། ཞིམ་པོ་དེ། ང་ཡང་ཞིམ་པོ་འདུག་ལ་བ་ད། དེང་སང་ཞིམ་པོ་དེ། ད་ང་ཟ་ཡ། ད་དེ་སྦྱིན་བདག་གི་དངུལ་སྤྲད་ད་ང་ནི། དེ་དེ་རིང་སྦྱིན་བདག་སྦྱིན་བདག་མ་རེད་དེ་རིང་སྦྱིན་བདག་ལས་མ་རེད་དེ། ཁ་ལག་ཡོད་ཞིམ་པོ་སོང་དངོས་གནས་ཁོ་རང་དཔེ་ཞིམ་པོ་སོང་། སུ་པར་སུ་པར། ཨོ་ཁེ། ད་ད་ཧྲབ་ད་ཧྲབ་ད། ག་རེ་དྲག་པ། ཨེ་བྱས་ཡིན་པ། Hi. Hi. ང་ཚོ་ཤོ་པིང་ལ་ཡོད་ར། ཨ་མ་ཀ་ཨ་མ་དེ། ཡ། པ་དེ། སུང་སེ། ཕ་པ་ཀེ་དེ། ཨ་ནི་ཡ། ད་འདི་ཟེར། འདི་རེད། ཨོ་རེན་བོ་འདུག་ཁྱོད་ག་ཅི་རེད། ཤོ་པིང་ལས་རེད། ཤོ་པིང་ལ། རེན་བོ། ག་རེ། དེ་ཚོ་ང་ལ་བསྟན་དང་ང་ལ་ལྟ་ད། ཝ། པི་ཀ་ཆུ་གོ་ལེ། པི་ཀ་ཆུ། པི་ཀ་ཆུ། པི་ཀ་ཆུ་གོ་ལ་སེཊ། ཀ་ལོར་ཤུ། ལྟ་འོ་ད། ད་ང་ཚོ་ཉོ་ཆ་རྒྱག་ཡིན། དེ་ཉོ་ཆ་ཚང་མ་དེ་ལུགས་བྱས་ཏེ། སོ་ང་ཚོ་ཉོ་ཆ་རྒྱག་ཚར་ཡིན། ད་ང་ཚོ་ཡར་སྒང་ལ་གཅིག་འགྲོ། ཡར་སྒང་ལ་དེ་ཉོ་ཆ་གཟབ་ཆ་འདྲ་བོ་ཅིག་ཉོ་ག་འགྲོ་ཡིན། ཨ་ནི། ཡ་དེ་ས་ནི་ངས་ནི་ཁོ་འགྲོ་སོ་ཡ། མགྱོགས་པོ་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 འགྲོ་སོ། ཨ་ཡ་སྒོ་ནང་ངས་འགྲོ་ཆིས་ཀེ། ག་ལ་བ་ཡ་ཡོད། ཚང་མ་ཟང་ཟིང་ངེ་འགྲོ་སོ་ཤེས། མིག་ལ་ཡོད་ཟང་ཟིང་ངེ་རེད། མཐོང་དོ་ངས་གང་ད། 2 hours later. So guys, ད་ང་ཚོ་ནང་སླེབས་ཚར་ཡིན་ར། ང་ནང་སླེབས་ཚར་ཡིན། ང་མིན་ད་ང་ཚོ་ནང་སླེབས་ཚར། ག་ག་ད་ལྟ་མ་མོ་ཊ་བཞག་ག་འགྲོ་ས་པར་ཀིང་ལ། So དེ་རིང་ང་ཚོ་ཉོ་ཆ་ཏིས་རྒྱག་ཡིན་ར། དེ་ག་ཚོང་ཁང་ཡར་འཛུལ་དུས་ཕྱི་སྐོར་ཚོང་ཁང་ཆུང་ཆུང་ཞིག་འདུག་དེ་ལ། དེ་ག་སུ་ཝེ་ཊར་ཊའིབ་འདྲ་བོ་ཅིག་ཉོས་ཡིན་ར། ཨ་ནི་དེ་ག་ནང་གི་ཉོ་ཆ་ཁ་ཤས་ཤིག་རྒྱག་ཡིན་དེ། ཚར་བ་ར། གཅིག་གཅིག་ཅ་ལག་གཅིག་བཏོན་ཚར་ཡིན་ར། ཨ་ནི་ལ་སི་ཨེན་ཌིང་བྱེད་དྲན་པ་སོས་ར། མགྱོགས་མགྱོགས་ཨེན་ཌིང་བྱེད་དེ་ང་ར་དོགས་སློང་བྱེད་ཚང་མ་བྱེད་ཚར་ཡིན། ག་ཁོ་གཉིས་ད་ལྟ་དེང་སང་ཁོ་གཉིས་མ་མོ་ཊ་དེ་བཞག་འགྲོ་ས། ད་ཁོ་གཉིས་ཡར་སླེབས་རྒྱུ་རེད། ཨ་ནི་ཡ་ཨ་ནི། དེ་རིང་དཔེ་སྐྱིད་པོ་བྱུང་སོང་། ང་ཚོ་སྐོར་ར་རྒྱག་གང་ཚང་མ་ཤོ་པིང་བྱེད་དེང་སང་ལ། དོགས་སློང་ཁ་ཤས་ཤིག་ཉོས་ཡིན་ར། གོས་ཐུང་ཉོས་ཏོ། གོས་ཐུང་ནང་འཇམ་ནང་འཇམ་ལ་ཊེག་ཊའིབ་འདྲ་བོ་འདུག་ཡ། སློབ་གྲྭ་འགྲོ་དུས་ཊེག་འདི་ཚོ་ཡག་ཤོས་རེད་དོ་ཡ། ཨ་ནི་ཊེག་ཊའིབ་འདྲ་བོ་འདྲ་ཁ་ཤས་ཤིག་ཉོས་གསུམ་ཉོས་ཡིན་ར། སུ་ཝེ་ཤར་ཅིག་ཉོས་ཡིན། ཁོ་སུ་ཝེ་ཤར་པོ་ཀི་མོན་རེད་པི་ཀ་ཆུ་རེད་ཨེ་འདྲ་ཅིག་ཁ་ཅིག་ཉོས་སི་ར། འོ་འདི་ཅིག་ཉོས་ཡིན། ཨ་ནི་ང་རང་འོ་འདི་སུ་ཝེ་ཊར་འདི་ཉོས་ཡིན་ར། གཞན་པ་དམིགས་བསལ་ཁྱེར་ར་མ་སོང་ནང་གཟབ་ཆ་འདི་གཟབ་ཆ་འདྲ་བོ་འདི་ཉོས་དེ་ཡིན་ར། ཨ་ནི་ངེད་ཀྱི་དེ། འདི་གཅིག་འདུག་ནང་འཇམ་ཨེ་འདྲ་འགྲོ་ཡ། ཨེ་འདྲ་འདུག་ད་ཨེ་འདྲ་ཊའིབ་འགྲོ་ཡ། འདི་གཅིག་བྱས་འདི་གཅིག་ཉོས་ར། འདི་སྙིང་རྗེ་མོ་མཐོང་སོང་སྟེ། ཨེ་འགྲོ་ཡ། དེ། ཨེ་འགྲོ། ང་འདི་ཁོ་ལ་འདི་ཊེག་ཊའིབ་འགྲོ་འདི་རང་གཡོག་ཡོད། སློབ་གྲྭ་ལ་བདེ་མདོག་འདུག་ཨ་ནི། ཡ། འདི་གཅིག་ཉོས་ནག་པོ་གཅིག་ཉོས་ར། ནག་པོ་གཅིག་གྷི་རེ་གཅིག་འདི་ཨོ་རེན་ཇི་འདི་གཅིག་ཉོས། འདི་བྱས་ཨ་ནི། ང་ཁོ་ལ་འདི་གཡོག་ཡོད་ག་ས་ཊེག་འདྲ་བོ་རང་གཡོག་ཡོད་ག་ས་སློབ་གྲྭ་ལ་བསྡད་ཡོད་དོ་སྤུ་གུ་ལ། འདི་གཅིག་བྱས་ཨ་ནི་ད་ངས་ལ་ས་ཅ་ལག་གཅིག་བཏོན་ཚར་ཡིན་ར། འོ་འདི་ཅ་ལག་གཅིག་ན་འདི་ཚང་མ་ཡོད་ར་ནི། དྲན་པ་བརྗེད་ཤག་འདི་གཅིག་ཉོས། ཧ་རེ་འདི་པི་ཀ་ཆུ་རེད། པོ་ཀི་མོན། སོ་རི། པོ་ཀི་མོན་ག་ཅི། སུ་ཝེ་ཤར་ཅིག་ཉོས་ཡིན། སྙིང་རྗེ་མོ་ཐོགས་སི་ཡ། དེ། This look size this. Really? Size this ཆེན་པོ་འདྲ་བོ་ཉོས། ང་སུ་ཝེ་ཤར་འདི་ར་this ལུག་ལུག་གྱོན་ན་སྙིང་རྗེ་མོ་མཐོང་གི་འདུག་ཡ། ཕུ་ཕུ་འདྲ་བོ་འདི་ཡ། སོ་དེ་བཞིན་འདི་ཉོས་ཡིན། ཨ་ནི་ཡ། ད་ར་རེད་ད། ཨེ་འགྲོ་ཆེ་ཨ་ནི་ང་ཚོ་ཁ་ལག་ཞིམ་པོ་ཞིམ་པོ་ཟ་འདི་དེ་རིང་ཡ། དེ་རིང་ཁ་ལག་དེང་སང་བའི་གྲོད་རྒྱགས་རྩིས་ང་ཡི་གྲོད་རྒྱགས་རྩིས་ག་ཡི་གྲོད་རྒྱགས་རྩིས། ཁ་ལག་ཡ་ཡ་ཞིམ་པོ་བྱུང་སོང་དེ་རིང་ཡ། ཉི་མ་ང་གཉིས་དེང་སང་ང་གཉིས་ཚར་གཅིག་འགྲོ་ས་ཁ་ལག་ཟ་ག་ལ། འོ་འདི་ཟ་ཁང་འདི་རང་ཅག་ང་འོ་འདི་དཔེ་ཞིམ་པོ་བྱུང་ས་དེ་བཞིན་དེ་རིང་ངས་ག་ག་ཡི་འགྲོ་ལ་ཡིན་པ་ཁྲིད་འགྲོ་ཡིན་པ། སོ་ཡ་འདི་རེད་ཨ་ནི། ང་ཚོ་ནང་གི་ལིཕ་འདི། ད་རེ་ནོ་ཝེ་ཤན་བྱེད་དགོས་ར། ཁ་ཆེ་ལིཕ་གསར་པ་ལིཕ་གསར་པ་ལ་ད་ཁོང་ཚོ་བཟོ་བཅོས་རོགས་རྒྱག་དེ་ཡ། ཟླ་བ་གཅིག་འགྲོ་ཚར་ད་ལིཕ་ཡོད། ང་ཚོ་ཐོག་རྩེག་བཞི་ར་ད། ཁོང་ཚོ་བ་དེ་ངའི་ཐོག་རྩེག་གསུམ་པར་ག་བ་དེ་རྩིས་མི་ད་ཐོག་རྩེག་བཞི་པ་སླེབས་དགོས་ར། Oh my god ཐང་ཆད་ཤི་འགྲོ་བྱེད་དུ་ཡ། འདི་བྱས་ནས་ཡང་དེ་རིང་སྦྱིན་བདག་གི་ཁང་བདག་གི་ཡི་གེ་ཅིག་བཞག་ཤི་ར། ཡང་སྐྱོ། Noch circa 2,5 Wochen weiter ausfallen ལ་ཤི། ཡང་སྐྱོ་ཡ་བདུན་ཕྲག་གཉིས་དང་ཕྱེད་ཀ་གཉིས་དང་ཕྱེད་ཀ་འདྲ་ཞིག་འགོར་གྱི་རེད་འདུག་ལ་ཤི། ག་ག་ད་དེ་ཚོ་ལ་ཤི། ཧའི། ངས་ཀ་གི་ཐུས། པི་ཀ་ཆུ་ར། ཡ་ད་ལོ་འདི། ད་ཁོ་གཉིས་མོ་ཊ་ཤན་མ་ལེ་རེད། ལིཕ། ཅི་ད། ཨ་ནི་ཡ། སྐྱིད་བྱུང་སོང་། སྐྱིད་བྱུང་སོང་། གྲོད་ཁོག་ཡ་རྒྱས། ཨ་ཡ། ང་ཚོ་གསུམ་གྱི་གྲོད་ཁོག་ཕུལ་ཆགས། ཨེ་སང་། སོ་ཡ་ད་ང་བི་ཌིའོ་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ། མུ་མཐུད་ནས་གཟིགས་བསྡད་རོགས་གནང་། མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་ཚང་མ་ལོ་ད་ག་རང་ཡིན། ཨ་ནི། དེ་རིང་ང་རང་གཉིས་ཀ་གུང་སེང་བྱས་ནི་སྤུ་གུའི་སློབ་གྲྭ་ནས་ལེན་དུས་ཚོད་སྟོན་བྱས་ལ་དགའ་བོ་བྱུང་། སོ་དེ་ཕྱིན་ནས། མུ་མཐུད་གཟིགས་བསྡད་རོགས་གནང་ཚང་མ་ལོ། ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། ཏི་ཏི་ལ་སིག་ནལ་རོ་ཤི་སྤྲད་དེ་ཤི། འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི།